ཡུ་རོབ་ཀྱི་རྒྱལ་ཁབ་འཇར་མ་ནི་རུ་ཨ་མི་རི་ཀའི་སྲིད་འཛིན་གྱི་འོས་བསྡུའི་གྲུབ་འབྲས་ཀྱི་ཁྱད་པར་དང་ཤུགས་རྐྱེན་ནི་ཡུ་རོབ་ཀྱི་ས་ཁུལ་གཞན་ལས་ཆེ་བ་བྱུང་ཉེན་ད་ལྟ་མང་པོའི་བསམ་ཚུལ་ལ་ཡོད་པ་རེད་འདུག་འཇར་མ་ནི་ནི་ཡུ་རོབ་ཀྱི་རྒྱལ་ཁག་ནས་དཔལ་འབྱོར་བསྡོམས་འབོར་ཆེ་ཤོས་རེད་ལ། ཡུ་རོབ་ཁུལ་དུ་ཨ་མི་རི་ཀའི་ཚོང་ཤག་ཆེ་ཤོས་རེད་འདུག་ད་དུང་འཇར་མ་ནིའི་ས་ཐོག་ཏུ་ཨ་མི་རི་ཀའི་དཔུང་དམག་36000ཙམ་ཡོད་པ་རེད། འོན་ཏེ་དམག་དོན་སྒྲིག་འཛུགས་བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ལ་འཇར་མ་ནིས་གདུལ་བྱ་དྲང་པོ་ཕུལ་གྱི་མི་འདུག་ཞེས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་སྐྱོན་འཛུགས་གནང་པ་སོགས་ཀྱི་རྗེས་འདིར། ཨ་མི་རི་ཀ་དང་འཇར་མ་ནིའི་བར་ལ་ལོ་རྒྱུས་རང་ནས་འབྲེལ་ལམ་དམ་ཟབ་ཡོད་པ་དེར་ཉེ་ལམ་གས་ཆག་ཕྲན་བུ་བྱུང་འདུག་འབྲེལ་ལམ་འདིའི་མ་འོངས་ཐད་འཇར་མ་ནིའི་སྲིད་ཇུས་འབྲེལ་ཡོད་ཀྱི་ལས་སྣེས་ཐུགས་འཚབ་གནང་གི་འདུག་དཔེར་ན། ཡུ་རོབ་དང་ཨ་མི་རི་ཀའི་འབྲེལ་ལམ་ཐད་ཀྱི་ཉམས་ཞིབ་ལས་ཁང་མཚན་ལ་German Marshall Fund་ཞེས་པ་ཡི་སྐུ་ཞབས་ཐོ་མཱས་ཀླན་བྷྲོག་ཁོབ་ཀྱིས་གསུང་ཡ་ལ། This road has been bumpy over the last འདས་པའི་ལོ་བཞི་པོའི་རིང་ལ་ཨ་མི་རི་ཀ་དང་འབྲེལ་ལམ་གྱོང་པོ་བྱུང་སོང་། ཡུ་རོབ་ཀྱི་སྐོར་དེ་ཙམ་བྱུང་མ་སོང་། གཞན་གྱི་སྐོར་མང་ང་བྱུང་སོང་། རྒྱལ་སྤྱིའི་སྒྲིག་གི་སྲུང་བ་པོ་གནང་རྒྱུ་དང་དེ་སྲུང་སྐྱོབ་གནང་རྒྱུ་རིགས་ཉུང་ཉུང་རེད། རྒྱལ་སྤྱིའི་སྒྲིག་དེར་གཞིགས་ནས་རང་ཉིད་གོང་འཕེལ་བཏང་པའི་རྒྱལ་ཁབ་འདིས་འགྱུར་ལྡོག་འདི་ཚོ་རྟོགས་ཐབས་བྱེད་བཞིན་པ་རེད། འགྱུར་ལྡོག་དེ་ཚོ་ལ་གཞིགས་ནས་སོ་སོའི་གནས་བབ་སྒྲིག་ཐབས་བྱེད་བཞིན་པ་རེད་གསུང་གི། Position accordingly to those changes. ད་ལོ་ཨ་མི་རི་ཀའི་སྲིད་འཛིན་ཊམ་གྱིས་ཐུགས་ཐག་ཞིག་བཅད་ནས། འཇར་མ་ནི་རུ་ཨ་མི་རི་ཀའི་དཔུང་དམག་གི་ཁ་གྲངས་ཉུང་དུ་བཏང་པ་དེ་ལྟར་གྱིས། བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ལ་ཨ་མི་རི་ཀའི་འགན་འཁུར་ག་འདྲས་བཞེས་གྲབས་ཡོད་མིན་ཐད་དོགས་པ་ཆེ་བ་སྐྱེ་རྒྱུ་ཞིག་བྱུང་འདུག If America leaves and NATO is no more, I would see སྐུ་ཞབས་ཀླན་བྷྲོག་ཁོབ་ཀྱིས་དབྱེ་ཞིབ་གནང་གསལ་ལ། ངའི་མཐོང་ཚུལ་ལ་ཨ་མི་རི་ཀས་ཕྱིར་འཐེན་གནང་ནས་བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་མེད་པ་ཆགས་ན། ཡུ་རོབ་ཏུ་ཆིག་སྒྲིལ་ཟབ་ཏུ་འགྲོ་རྒྱུའི་ཚབ་ལ་འགལ་ཟླ་ཆེ་རུ་འགྲོ་ས་རེད། དེ་ནས་ཡུ་རོབ་ཀྱི་གླིང་ཕྲན་ནི་འགལ་ཟླ་ཁ་གཏད་དང་འཁྲུག་རྩོད་ཆེན་པོ་ཆགས་ཀྱི་རེད་ཞེས་ཐུགས་འཚབ་སྟོན་གྱི་འདུག Confrontation heavy European continent. སྡུག་ས་ནས་གཟིགས་ཚུལ་དེ་ལྟ་བུ་ཚང་མའི་གཟིགས་ཚུལ་རེད་མི་འདུག་འཇར་མ་ནི་རུ་ལྟ་སྤྱོད་གཡས་ཐལ་ཕྱོགས་ཀྱི་ཚོགས་པས་སྲིད་འཛིན་ཊམ་གྱིས་འཇར་མ་ནི་རུ་ཨ་མི་རི་ཀའི་དམག་མི་ཉུང་དུ་གཏོང་བ་དེ་ལ་དགའ་བསུ་རྔམ་སྟོན་གནང་ཡོད་པ་རེད། དེ་ནས་ཁ་ཤས་ཀྱི་དགོངས་ཚུལ་ལ་ཨ་མི་རི་ཀའི་སྲིད་འཛིན་རྗེས་མ་དེ་སུ་ཡིན་མིན་ལ་མ་ལྟོས་པར་རང་ལ་གོ་སྐབས་གསར་པ་ཤར་བར་གཟིགས་ཚུལ་འདུག་དཔེར་ན། འཇར་མ་ནིའི་སྲིད་བྱུས་སྐོར་གྱི་ལས་ཁང་མཚན་ལ་ཕྱི་འབྲེལ་ཐད་འཇར་མ་ནིའི་ལྷན་ཁང་ཞེས་པའི་སོ་ཧྥི་ཡ་བེ་ཀར་གྱིས་གསུངས་པར། It is not a result of the Trump presidency. ཨ་མི་རི་ཀའི་དོན་དག་གལ་གནད་དང་པོའི་གྲས་ལ་ད་ཆ་ཨེ་ཤ་ཡ་དང་ཞི་བདེ་རྒྱ་མཚོ་ལྟ་བུ་ལས་དོན་གཞན་ལ་ཞུགས་པ་ནི་སྲིད་འཛིན་ཊམ་གྱིས་བཟོས་པ་རེད་བསམ་གྱི་མི་འདུག་ཡུ་རོབ་ཡིས་ད་ཆ་སོ་སོ་སྒེར་ཚད་ལོངས་པ་བྱས་ཏེ་ཨ་མི་རི་ཀ་ལ་བརྟེན་རྒྱུ་མཚམས་བཞག་རན་ཐག་ཆོད་པ་རེད་བསམ་གྱི་གསུངས་བཞག Emancipate themselves from that dependency on the United States. རིང་མིན་ཨ་མི་རི་ཀའི་སྲིད་འཛིན་གསར་པར་སུ་འཁོད་དང་མ་འཁོད་ཀྱིས་འཇར་མ་ནི་རུ་ཤུགས་རྐྱེན་བཟང་ངན་ག་འདྲས་བྱུང་གྲབས་ཡོད་རུང་། གང་ལྟར་འགྱུར་བ་ཞིག་འཕྲད་སྲིད་པ་ཆགས་འདུག